ང་དང་ཁྱོད་ཀྱི་བུད་མེད་འཛིན་པའི་རྟོག་པ། དེ་མ་ཐག་བདེན་པར་མེད་པའི་རང་ངོས་ནས་འཛིན་པའི་རྟོག་པ་དང་རང་ངོས་ནས་འཛིན་པའི་རྟོག་པ། བདེན་པར་མེད་པའི་རང་ངོས་ནས་ག་བ་ཡིན་རེད། མ་རེད་བ། ཉོ་ཤོག་བདེན་པར་མེད་པའི་ད་ད་ཤོག་ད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 ་ཉོ་ཤོག་ཐེག་ཡ། ཡིན་ན། ཨ་ནི་དེ་ནི་དེ། ཉོ་ཤོག་ཉོ་ཤོག་ཡིན་ན། ད། ཨ་ནི་དེ་ནི་དེ་ཡ། བདེན་པར་མེད་པའི་རང་ངོས་ནས་འཛིན་པའི་རྟོག་པ་དང་རང་ངོས་ནས་འཛིན་པའི་རྟོག་པ་མ་ཡིན། ཕྱི་མ་དེ། རྟག་པར་མེད་པའི་རང་ངོས་ནས་འཛིན་པའི་འཛིན་པ་དང་རྟོག་པ་ཡ་རང་ངོས་ནས་འཛིན་པའི་རྟོག་པ་མ་ཡིན་ཏེ། ཕྱི་མ་དེ་རྟག་པར་མེད་པའི་མ་རེད། ཨ་ཚོ་ནི་རྟག་པར་མེད། ད་ཉིད་དུ་རང་ངོས་ནས་མེད་པའི་ད་ཉིད་དུ་མེད་པའི་རང་ངོས་ནས་འཛིན་པའི་རྟོག་པ་དང་རང་ངོས་ནས་མེད་པའི་འཛིན་པའི་རྟོག་པ། རང་ངོས་ནས་འཛིན་པའི་རྟོག་པ་མ་ཡིན་ཏེ། མེད་པའི་རང་ངོས་ནས་འཛིན་པའི་རྟོག་པ། ཚིག་གི་སྐལ་བ་ལ་མ་བརྟེན་པར་དོན་གྱི་སྐལ་བ་རྟོགས་ཀྱི་མི་བདེན་དེ་ཆོག་ཤེས་བྱ་མ་ཡིན་པ་ཆོས་ཅན་འཛིན་ན་ར་ད་གཞན་སེལ་རྟོག་འཇོག་མ་ཤེས་ཏེ་དེ་འདྲ་རེད་ག་རེད། དོ། དོ། རེད་ད། རྩ་དང་ངོས་ནས་དྲངས་ནས་དེ་རྩ་དང་ངོས་ནས་དེ་ནི་ད་ལྟ་སྟོང་པར་གོ་བའི་ཨ་ནི་རྒྱ་དང་ཆོག་གི་རེད། ཅི་སྟེ་མེད་ཐོབ་པའི་རེད་ད་ཅི་སྟེ་མེད་ཤ་ཤ་ཡོང་ཅིག་